རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་མཉམ་ཞུགས་ཞུ་བསྡད་པའི་བཀའ་མོལ་དེ་ག་རེ་རེད་ཞུས་ན། ཁ་སང་ཁ་ཉིན་ངེད་ཀྱི་བརྙན་ཐུང་ཅིག་བཟོས་འདུག་བོད་པའི་བུ་དེ་ཚོ་བུ་མོ། བོད་པའི་བུ་མོ་སྙིང་རྗེ་མོ་མཐོང་ཡག་པོ་མཐོང་སོང་ན་འབྲེལ་བ་བྱེད་དགོས་རེད། ཁོང་ཚོ་མཉམ་དུ་དགའ་བོ་བྱེད་དགོས་རེད་ནས་སྐད་ཆ་བཤད་འདུག་ང་མགོ་ཚོས་མ་སོང་། ང་ཚོ་སློབ་གྲྭའི་སྐབས་སུ་ཡིན་ན་རྒན་ལགས་དེ་ཚོས་ག་རེ་ལབ་ཡོད་ལབ་ན། བོད་པའི་ཕྲུ་གུ་དེ་ཚོ་ལ་ཨམ་ཅོག་ཡོད་མ་རེད། ཨམ་ཅོག་ཡོད་ན་རྐུབ་སྒང་ལ་ཡོད་རེད། དེ་ག་ལབ་དགོས་རེད་ན། ད་ཡིན་གཅིག་མིན་གཅིག་རྡུང་དགོས་རེད་ལ། རྡུང་ན་མ་གཞི་གོ་བརྡ་འཕྲོད་མ་རེད་ལབ་དགོས་རེད། དངོས་གནས་བྱས་ན་ང་ཚོ་མི་དང་མི་བར་ལ་སྐད་ཆ་བཤད་ན་གོ་བརྡ་འཕྲོད་ར། ད་ཕྲུ་གུ་ལོ་3་4་5་ཡི་འགྲོ་ན་ཡི་ག་ལེ་ག་ལེ་གོ་བརྡ་འཕྲོད་དགོས་རེད། ད་མི་རྒན་པ་དང་རྒན་པ་མི་རྒན་པ་ལ་དེ་སུ་མ་ཕྲུ་གུ་ལོ་12་13་14་ང་ད་ནས་ཤུགས་རྐྱེན་ནི་ཤུགས་དེ་ནས་ད་གང་ཚ་མགོ་ཚོས་ར། ནི་མགོ་ཚོས་མ་རེད། གོ་བརྡ་འཕྲོད་མ་རེད། སྐད་ཆ་བཤད་ནི་གོ་བརྡ་འཕྲོད་མ་རེད། འཕྲོད་མ་རེད། ཡིན་གཅིག་མིན་གཅིག་རྡུང་དགོས་རེད་ལབ། ད་ངས་བྱས་ན་འོ་དེ་བོད་པའི་ཕྲུ་གུ་གཅིག་པོ་རེད་མི་འདུག་ད་བོད་པའི་མི་མང་ཆེ་རོ་ཡིན་འདི་རོ་ཡིན་ས་རེད། ང་མགོ་ཚོས་མ་སོང་། ད་ངས་བརྙན་ཐུང་ནང་ལ་བོད་པ་སྤྱི་ཡོངས་ཀྱི་སྐད་ཆ་ཤོད་ཡོད་རེད། ང་ཚོ་བོད་པ་མི་རིགས་སྐད་ཆ་ཤོད་ཡོད་རེད། བོད་པའི་མ་འོངས་པའི་གི་སོན་རྩ་དེ་ཚོ་སྐད་ཆ་ཤོད་ཡོད་རེད། ང་རང་ཚོ་མི་རིགས་དེ་རྒྱུན་རིང་གནས་ཡོད་རེད་ལབ་ནས་སྐད་ཆ་ཤོད་ཡོད་རེད། ཁོང་ཚོ་ཚུར་ལ་ཧ་ལས་འདུག་ཁྱོད་རང་ཡ་སི་ཊི་ཀར་དུ་གྱོན་ནས་སྐད་ཆ་ཤོད་ནས་ཚེ་ལྟོ་ག་བྱེད་འདུག་སོང་མ་ད། ཨོ་སི་རེད། སི་ཊི་ཀར་གྱོན་ནས་སྐད་ཆ་བཤད་འདུག་ཨ་ནི། ཁྱོད་ད་ཡ་ཁ་པར་རྒྱབ་ལོགས་ལ་བསྡད་ནས་ལག་པ་མཐེ་བོ་གཉིས་བེད་སྤྱོད་བཏང་བསྡད་དེ་ཡོད་ཨ་ནི། འདི་ཤོད་ནས་པའི་ཨོ་སི་རེད་ཨ་ནི། ཨ་ནི་ག་ལབ་དགོས་རེད། ཁ་ཅིག་ནི་ག་ལབ་འདུག་བོད་པ་གུང་གུང་མཛུབ་པའི་འབུ་ཤོ་ཚོ་ཡོད་རེད། སྐད་ཆ་བཤད་ཧ་འགྲོ་ར། ཨ་ནི་ཚུར་ལ་འབུ་ཤོ་བྱེད་འདུག་ཨ་ནི་ལྟོ་གོ་བྱེད་ཚེ་ལྟོ་གོ་བྱེད་འདུག་ཨི་ཀོ་དཔེ་འདུག་ས་ཡ། ངས་ཟེར་ན་ཡ་ཁྱོད་རང་སྐད་ཆ་དྲིས་ན་དྲིས་སྟངས་ཡོད་རེད་བསམ་གི་འདུག་ཡ། ཕར་ཕྱོགས་འདི་ལ་ཡ་ག་ལབ་དགོས་རེད། ང་ཚོ་ཨིན་ཇི་བུ་དེ་ཚོ་ད་ང་ཚོ་ད་ངས་ཨིན་ཇི་བུ་ཚང་མ་ཡག་པོ་རེད་རེད་མེད་ད་ཡ། ང་ཚོ་ཡག་གི་ཕྱོགས་ལ་ལྟ་བར་ཁོང་ཚོ་ལ་ཡག་གི་ཕྱོགས་ཡོད་རེད། ང་ཚོ་ལ་ཡག་གི་ཕྱོགས་རེད། ཁོང་ཚོ་ཞན་པའི་ཕྱོགས་རེད། ང་ཚོ་ཞན་པའི་ཕྱོགས་རེད། ང་ཚོ་ཡག་གི་ཕྱོགས་ལ་ལྟ་བར་ག་དུས་ནས་ཁོང་ཚོ་སྐད་ཆ་དྲིས་དུས་ཙམ་པ་ཅིག་ཡ་རི་སི་པེག་སྒང་ལ་སྐད་ཆ་དྲིས་ད་ཕར་གུས་ཞབས་ཡོད་ཡ་སྒང་ལ་ཡ། May I have your number? Do you have boyfriend? སྙིང་རྗེ་མོ་ཞིག་དྲིས་ད། ཨ་ནི་རུ་དྲིས་ན་ཡག་པོ་ཡོད་རེད་ཟེར་ནས་དེ་ཚང་མ་ནས་འདི་ཉིན་མ་རེད། ང་ནི་མཐོང་ཡོད་མཐོང་རྒྱུ་མ་ཟེར་འདི་རུ་མཐོང་གི་འདུག་ར། ཨ་ནི་ཁ་ཤས་ཧ་ལ་དུ་ཁྱོད་རང་ལ་ལབ་ཉེས་དགོས་ཡོད་རྒྱུ་ར་ལབ་ཤོག་ཨ་འདི་རེད། ང་ལ་ལབ་ཉེས་དགོས་ཡོད་ལབ་མེད་ད། དེ་ངས་ལབ་ས་གོ་བརྡ་འཕྲོད་མི་འདུག་ང་ཚོ་བོད་པ་བ་ཅིག་སྐོར་སྐད་ཆ་བཤད་ཡོད། བོད་མི་ག་ཅིག་སྐད་ཆ་བཤད་ཡོད། ཡང་ང་ཧ་ལ་རེད་ཤི་དེ་ར། ཨ་ནི་ཁ་ཤས་ནི་ཧ་ལ་དུ་ཀ་མེན་ནང་སྡུག་ཅག་སྡུག་ཅག་བྲིས་འདུག་ཡ། ཁྱོད་ཚོ་བོད་པ་བུ་མོ་ཕན་ཐོགས་མེད་མཁན་ཚོ་ཁ་ཤོག་རེད་ལབ་ཤོག་ཡང་ཟུར་ལ་མེ་སེ་ཇི་བཏང་གི་འདུག་ད་ཁ་ཤོག་ད། ད་དེ་ཚོ་ང་ལས་ནི་ལོ་རྒན་པ་དེ་འདྲ་རེད་ཤག་ད་ཕར་བསླབ་བྱ་རྒྱག་ག་འགྲོ་ན་ནི་མ་འགྲིག་ད་ཁ་ཤོག་ད། ཨེ་འདྲ་བྱས་ན་ང་ཚོ་བོད་པ་བ་སྤྱི་ཚོགས་དེ་འཇིགས་རུལ་ཐེབས་དགོས་ལ་ཧ་གོ་ས། ཨ་ནི་ཁ་ཤས་ལབ་འདུག་ཁྱོད་རང་བརྙན་ཐུང་དཔེ་ཡག་པོ་བཟོས་ཤག་སྐད་ཆ་དཔེ་ཡག་པོ་བཤད་ཤག་ལབ་མེ་སེ་ཇི་བཏང་གི་འདུག་ཟུར་ལ་ཡ། ཨ་ནི་བརྙན་ཐུང་འདི་ལ་ནི་དགའ་རྟགས་ཅིག་བྲིས་མི་འདུག་དགའ་རྟགས་བྲིས་ནས་ང་ལ་པེ་ཤ་ལ་ཡ་རུ་གལ་ཡོད་མ་རེད། གལ་སྲིད་ཡག་པོ་བཤད་ཤག་བསམ་ན་ཡག་པོ་བཤད་ཤག་ལབ་ནས་འོག་ལ་མཆན་བྲིས་རོགས་ལ་ཡ། མཆན་བྲིས། ཨ་ནི་དགའ་རྟགས་བྲིས། གཅིག་བཀྲམ་བཞག་དུས་གཅིག་བཀྲམ་བཞག་དུས་ལྟ་མཁན་ནི་དེ་འདྲའི་མང་པོ་རག་ཤག་ཡ། ཨ་ནི་དགའ་རྟགས་སྤྲད་མཁན་དང་མཆན་སྤྲད་མཁན་དང་དགའ་རྟགས་སྤྲད་མཁན་ལ་ལྟ་ར། ཨ་ནི་འདི་བསམ་མེད་བྱོས་ད་ཧ་ལོ། ངའི་བརྙན་ཐུང་འདི་ང་སྐད་གྲགས་ཆགས་ཡ་ཆེད་དུ་བཟོས་མེད་ད། ང་ཚོ་བོད་པ་མི་གཅིག་ལ་ཕན་ཐོགས་ནས་ཐོགས་རེད་བསམ་ནས་ང་རང་སེམས་པས་མ་བཟོད་ནས་ཤིང་ད་ང་ཧ་གོ་ཡོད། འདི་ད་རི་བོང་གནམ་ལྡིང་སེམས་ཁྲལ་རུ་རེད། ང་རང་སེམས་ཁྲལ་རྫུན་མ་རུ་བྱེད་དེ་འོ་རེད། ཡིན་ནའི་ད་ངས་བསམ་ན་གཅིག་ལ་ཕན་ཐོགས་ཡོད་ཀྱི་རེད་བསམ་ནས་བཟོས་རེད། ཨ་ནི་ཕན་མ་ཐོགས་ན་བྱས་ནི་མི་འདུག་ང་མི་ལ་གནོད་སྐྱེལ་ཆེད་དུ་ནི་བཟོས་མེད་མ་རེད།